གཙོ་བོ་དེ་ད་ཁྲིམས་དཔོན་རྣམ་པ་གསུམ་མར་ཕབ་དགོས་ཡོད་ཟེར་དེ་འདུག་བ། ལགས། ད་རྣམ་པ་ཚོས་ད་ལྟ་དེ་སྔ་ས་ཡིག་གཅིག་འགྲོ་གཅིག་ང་ཚོ་བརྒྱུད་ལམ་ཁག་ལ་ཕུལ་བ་རེད། བརྒྱུད་ལམ་རང་ད་ལྟ་དགོས་འདུན་དེ་རང་འཇགས་རེད། ད་ད་ལྟ་རྣམ་པ་ཚོའི་ངོས་ནས་ལས་འགུལ་འདི་བརྒྱུད་ནས་ཁྲིམས་དཔོན་རྣམ་པ་གསུམ་ལས་གནས་ནས་མར་བབས་པ་ཡིན་ན་ད་ལྟའི་ང་ཚོའི་དཀའ་ངལ་འདི་ཞི་འགྲིག་ཅིག་ཡོང་གི་རེད་ཟེར་གྱི་གདེང་ཚོད་དང་ག་ཚོད་ཡོད། དེ་ངས་གསལ་པོ་བྱས་ནས་ཞུ་ཐུབ་ཡ་ཅིག་ལ། ཁོང་རྣམ་པ་གསུམ་བཅའ་ཁྲིམས་ལ་རྡོག་རོལ་བཏང་ནས་ཡར་ཕེབས་པ་རེད། དམངས་གཙོ་རྡོག་རོལ་བཏང་ནས་ཡར་ཕེབས་པ་རེད། ཁྲིམས་འགལ་བྱས་ནས་ཡར་ཕེབས་པ་རེད། དེ་མུ་མཐུད་ནས་མར་ཕེབས་རོགས་བྱས་པ་ཡིན་ན་ཁྲིམས་ཞིབ་པ་ཞབས་བཀྱག་གི་སྟོང་པ་ལྷག་གི་མེད་པ་དང་ཁྲིམས་ཞིབ་པ་ཁོང་རྣམ་པ་གསུམ་ནས་ལྷག་མེད་ན་སྡུག་པ་མེད་པ་དེ་འདྲས་ཅིག་ཕེབས་ཀྱི་ཡོད་པ་དེ་ང་ཚོ་100%་གདེང་ཚོད་དང་སྤོབས་པ་ཆེན་པོ་ཐོག་ནས་ཞུ་ཐུབ་ཀྱི་ཡོད་ཞུ་ཡ་གཅིག་ཡིན། གཉིས་པ་དེ། ང་ཚོ་འདེམས་ཐོན་སྲིད་སྐྱོང་གི་དམ་འབུལ་ཡིན་ན་ཁྲིམས་མཐུན་མ་ཆགས་ཡ། དེ་ནས་ད་ལྟ་བར་བརྒལ་ཚོགས་གཙོ་གི་དམ་འབུལ་ཡིན་ན་ཁྲིམས་མཐུན་མ་ཆགས་ནས་སྤྱི་འཐུས་ཚོ་གི་དམ་བཅའ་ཁ་ནས་ཕུལ་དགོས་བྱུང་བ། མདོར་ན་ད་ལྟ་གི་གནས་སྟངས་ང་ཚོ་གསལ་བསྒྲགས་ནང་འཁོད་པ་ནང་བཞིན་ཐབས་སྡུག་པོ་དེ་ཆགས་ཡ་གི་རྐྱེན་རྩ་གཙོ་བོ་དེ་ཁོང་རྣམ་པ་གསུམ་ལ་ཐུག་ཡོད་པ་སོང་ཙང་ཁོང་རྣམ་པ་གསུམ་ངེས་པར་དུ་ང་ཚོ་བོད་མི་ས་ཡ་དྲུག་གི་སྐུ་ཚབ་གྲོས་ཚོགས་འཐུས་མི་གི་ཐག་གཅོད་གཞིར་བཟུང་བྱས་ནས་མར་ཕེབས་དགོས་ཀྱི་འདུག་ཟེར་ཡ་དེ་ང་ཚོའི་དགོས་འདུན་གཙོ་བོ་དེ་ག་རང་ཡིན། ཁྲིམས་ཞིབ་པ་རྣམ་པ་མར་འགྲོ་ཡ་ཡིན་ན་ཡང་གཅིག་སྤྱི་འཐུས་དེ་ཚོ་གི་དམ་བཅའ་ཕུལ་ཡ་དང་ད་ག་ནང་བཞིན་གི་ད་སྤྱི་འཐུས་ཆོལ་ཁ་གཉིས་ཆགས་ཡ་དང་དེ་འདྲ་ཆགས་དུས་ཙང་ཁོ་ཚོ་གི་ཡང་གཅིག་དམ་བཅའ་ཕུལ་ཡ་དང་དེ་འདྲའི་སྒང་ཁྲིམས་ཞིབ་པ་དགོས་རེད་བ། ཡང་གསར་བ་གསུམ་དགོས་རེད་བ། དེ་འདྲ་ཡིན་དུས་དེ་སྒང་རྣམ་པ་ཚོ་དགོངས་པ་བཞེས་ཡོད་ན། ངའི་བསམ་པ་ལ་དེ་དཀའ་ངལ་རྩ་བ་ནས་འཕྲད་ཀྱི་མ་རེད་བསམ་གི་འདུག་ད་ལྟ་ཁོ་རང་ཚོ་གི་དེ་ལ་ང་ཚོ་ལམ་ཁ་དང་ཞབས་བཀྱག་དེ་བཀག་ནས་བཞུགས་བསྡད་ཡོད་རེད་བ། འོ་དེ་གི་སྟབས་མ་བདེ་བ་ཆགས། ད་ལྟ་ང་ཚོ་གྲོས་ཚོགས་ཚོགས་མ་ཐུབ་ཡ་དང་དཀའ་ངལ་ལྡང་མ་ཐུབ་ཡ་ཚང་མ་དེ་གི་འགག་བསྡད་པ་རེད། ཁོང་རྣམ་པ་ཚོ་མར་ཕེབས་ཚར་བ་ཡིན་ན། སྤྱི་འཐུས་ཚོགས་ཐུབ་ཡ་དང་དམ་བཅའ་ཕུལ་ཐུབ་ཡ་དང་ཁྲིམས་ཞིབ་པ་འོས་མི་གསར་པ་རག་ཡ་དེ་ཚོ་དེ་ལ་སེམས་ཁྲལ་རྩ་བ་ནས་དགོས་ཀྱི་མ་རེད་བསམ་གི་ཡོད། ང་ཚོ་དེ་གདེང་ཚོད་ཀྱི་ཐོག་ནས་ཞུ་ཐུབ་ཀྱི་ཡོད་ཞུ་ཡ་ཡིན། འོས་བསྡུ་ལས་ཁུངས་ཀྱིས་ཐག་གཅོད་ཅིག་གནང་སོང་། དེ་ཡིན་ཏེ། ད་ལྟ་ཅིག་ག་འདྲས་དམ་འབུལ་ཞུས་པ་ཡིན་ན་བར་བརྒལ་ཚོགས་གཙོའི་དྲུང་ནས་ཞུ་དགོས་ཡོད་གསུངས་ཡོད་དུས་ཙམ་པ། དེའི་ཐོག་ལ་ཡང་རྣམ་པ་ཚོའི་གཟིགས་ཚུལ་ག་རེ་ཡོད་ན། ང་ཚོ་གི་ལས་འགུལ་སྤེལ་དགོས་ཡ་དང་དམིགས་ཡུལ་དང་ང་ཚོ་གི་ལས་འགུལ་གྱི་བརྗོད་བྱ་གཙོ་བོ་དེ་ཁྲིམས་ཞིབ་པ་གསུམ་དེ་མར་ཕེབས་དགོས་ཞུ་ཡ་དེ་ཡིན། ང་ཚོ་དེ་ཞུ་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་བཅའ་ཁྲིམས་སྲུང་སྐྱོབ་དང་དམངས་གཙོ་སྲུང་སྐྱོབ་ཀྱི་ཆེད་དུ་ལས་འགུལ་སྤེལ་གྱི་ཡོད། དེ་འདྲ་ཡིན་དུས་ལ་འོས་བསྡུ་ལས་ཁང་ལ་ང་ཚོ་གང་ཡང་ཞུ་ཡ་མེད་ཞུ་ཡ་ཡིན། སྔོན་མ་200་བྱས་ཡིག་ཆ་39་དང་མང་པོ་བྱས་པ་རེད། དེ་ནས་ཁོ་རང་ད་ལྟ་བོད་ཡིན་ནའི་དེ་ཡིན་ནའི་འདྲ་ཕྱི་དྲིལ་ཁང་ཡིན་ནའི་འདྲ། ད་དེ་དོན་ཚན་55་ལ་བལྟས་པ་ཡིན་ན་ཡང་ཚོགས་ཆུང་བཙུགས་དགོས་ཀྱི་ཡོད་པའི་རྣམ་པ་རེད། ད་འདི་རྣམ་པ་ཚོ་ཚོགས་ཆུང་བཙུགས་དགོས་ཀྱི་ཡོད་པ་རེད། ནི་གནང་གི་ཡོད་ན་མེད་ན། ད་ལྟ་ཟམ་གདོང་རིན་པོ་ཆེ་ནས་ཁོང་གི་བཀའ་འདྲི་གནང་དུས་ལ་གང་གསུང་ཡ་ཞིག་འདུག་ཨ། དེ་བསྐྱར་བཅོས་མ་གནང་གོང་གི་ག་རེ་ཟེར་བ་རེད། ང་ཚོ་བཅའ་ཁྲིམས་རྙིང་པ་དེ་གཞི་བཟུང་བྱས་ནས་འགྲེལ་བརྗོད་གནང་བ་རེད་བ། ད་ལྟའི་བཅའ་ཁྲིམས་བསྐྱར་བཅོས་གནང་ཚར་འཇོག་གི་བཅའ་ཁྲིམས་ཤིག་འདུག་བ། དེའི་ནང་ལོགས་ལ་ཚོགས་ཆུང་བཙུགས་ནས་སྤེལ་ཡ་གཅིག་དང་ཚོགས་ཆུང་མ་བཙུགས་ནས་སྤྱི་འཐུས་ཀྱི་སྐུ་དབང་གི་ཐོག་ནས་ཐད་ཀར་སྤེལ་ཡ་གཅིག་གཉིས་ཡོད་རེད། ད་ལྟ་སོང་ད་ལྟའི་གི་ཐག་གཅོད་དེ་ཚོགས་ཆུང་བཙུགས་མི་དགོས་པའི་ཐོག་ནས་ཛ་དྲག་གི་ཐད་ཀར་སྤེལ་ཡ་དེ་རེད་བ། ད་ལྟའི་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་ལྟར་བལྟས་པ་ཡིན་ན་ཚོགས་ཆུང་བཙུགས་དགོས་ཀྱི་རེད་ཟེར་མུ་མཐུད་གནས་བཞུགས་གནས་བསྡད་ཤག་ད་དེ་ལ་བསམ་ཚུལ་ག་རེ་ཡོད་ན། ཚོགས་ཆུང་མ་བཙུགས་ནས་སྤེལ་ཡ་གི་ལམ་ཁ་དེ་བཅའ་ཁྲིམས་ནང་ལ་ཡོད་པ་སོང་ཙང་ངས་དེ་བཅའ་ཁྲིམས་གཞི་བཟུང་བྱས་ནས་ཞུ་གི་ཡོད། ད་ལྟ་དྲ་རྒྱ་སྒང་ལ་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་སྒང་ལ་གཞུང་འབྲེལ་གྱི་འདི་ནང་ལ་ཚོགས་ཆུང་བཙུགས་དགོས་ཀྱི་རེད་ཟེར་ན་ག་འདྲས་གསལ་ཏེ། ད་དེ་ལ་དགོངས་ཚུལ་ག་རེ་ཡོད་ན། ད་ཁོང་རྣམ་པ་ཚོ་མར་ཕེབས་སོང་བ་ཡིན་ན་ཨ་ནི་ཚོགས་ཆུང་བཙུགས་ནས་ཡང་བསྐྱར་མི་འགྲོ་བདམས་ན་འགྲིག་གི་རེད་བ། སྤྱིར་བཏང་མར་སྤེལ་ཡ་ལ་གདམ་ག་གཉིས་ཡོད་རེད། ང་ཚོ་བཅའ་ཁྲིམས་རིན་པོ་ཆེ་ངས་ད་ལྟ་ཁྱེད་ཟེར་གྱི་ཡིན་རེད་བ། དེ་ནང་ལ་དམ་དྲག་ཅིག་ཡོད་རེད། དམ་དྲག་དེ་ག་རེ་སྟོན་དགོས་རེད་ཞུས་པ་ཡིན་ན། ཚོགས་ཆུང་བཙུགས་མི་དགོས་པའི་ཐོག་ནས་སྤེལ་ན་ཡང་འགྲིག་གི་ཡོད་པ། ཚོགས་ཆུང་བཙུགས་ནས་སྤེལ་ན་ཡང་འགྲིག་གི་ཡོད་པ། གདམ་ག་གཉིས་ཡོད་རེད། དེ་བསྐྱར་བཅོས་ཕྱིན་ཚར་བའི་རྗེས་ཀྱི་བཅའ་ཁྲིམས་གསར་པ་དེ་རེད། ད་ལྟ་བེད་སྤྱོད་གནང་བཞིན་པ་རེད། ལགས། ད་དེ་ལ་དེ་བོད་མིའི་དྲ་ད་གཞུང་འབྲེལ་གྱི་དེ་ནང་ལ་འགྱུར་བ་བཏང་དགོས་ཞིག་ཡོད་པ། གཞུང་འབྲེལ་དྲ་རྒྱ་ནང་གི་ད་ཁོ་གཞུང་འབྲེལ་གྱི་དྲ་རྒྱ་དེ་རེད། ཡིན་པས་ན་དེ་ནས་འདི་ང་ཚོ་གི་འགྲིག་གི་རེད་མ་རེད་གང་ཞུ་ཡ་མེད། ཁོ་རང་བཀོད་གནས་གཅིག་གིས་བཀོད་པ་རེད་བ། ངས་ཚིག་ཐག་ཆོད་པོ་ཐོག་ནས་ཞུ་ཐུབ་ཡ་དེ་བཅའ་ཁྲིམས་རིན་པོ་ཆེ་གཞི་བཞག་པའི་ཐོག་ནས་ཞུ་གི་ཡོད། ང་ཚོ་གི་སྲུང་སྐྱོབ་བྱེད་ཡ་དེ་བཅའ་ཁྲིམས་རིན་པོ་ཆེ་རེད་བ། དེ་འདྲ་ཡིན་དུས་ལ་ད་བཅའ་ཁྲིམས་རིན་པོ་ཆེ་ནང་ལ་དམ་དྲག་དེ་ཡོད་པའི་གཞུག་གུ་ཚོགས་ཆུང་མ་བཙུགས་ནས་སྤེལ་ཡ་དང་ཚོགས་ཆུང་བཙུགས་ནས་སྤེལ་ཡ་ལམ་ཁ་གཉིས་ཡོད་རེད། དེ་ངས་བཅའ་ཁྲིམས་ད་ལྟ་དེ་འཁྱེར་ཡོད། དེ་རང་ང་ཚོ་ན་ད་ཅིག་དེ་རང་རྒན་ལགས་ཀྱི་མཚན་གཅིག་གསུངས་དང་དང་པོ། མཚན་ལ། བབས་པ་ཡིན་ན་ད་ང་ཚོ་དམངས་གཙོའི་བརྒྱུད་ལམ་གཅིག་གི་ཐོག་ནས་གྲོས་ཚོགས་ལས་རིམ་འགྲོ་ཐུབ་ཀྱི་ཡོད་མ་རེད། འདི་སྔོན་ལ་མི་འགྲོ་རག་ཡོད་མ་རེད། དཔེར་ན་འདི་སྔོན་ལ་བསྐོ་བཞག་གི་གོ་སྐབས་ཡོད་པ་ཡིན་ནའི་གྲོས་ཚོགས་ཚོགས་མ་ཐུབ་པའི་གནས་སྟངས་བྱུང་རེད། ད་ལྟ་ཁོ་ཚོ་མར་ཕྱིར་འཐེན་གནང་པ་ཡིན་ན། ཨ་ནི་དམ་འབུལ་གྱི་གནས་སྟངས་དེ་ཚོ་དཀའ་ངལ་ག་འདྲས་སེལ་ཐུབ་ཀྱི་རེད། དཔེར་ན་ད་དེ་སྐབས་ཁོ་ཚོ་མར་བབས་པ་ཡིན་ན་ཁྲིམས་ཁང་ནང་ལོགས་ལ་ཁྲིམས་དཔོན་མེད་པ་ཆགས་ཀྱི་རེད། ཁོ་ཚོ་གི་ད་ལྟ་ཁྲིམས་འགལ་བྱས་ནས་བསྡད་བསྡད་པ་ཡིན་ན་ང་ཚོ་དམངས་གཙོ་ལ་དོ་ཕོག་འགྲོ་གི་ཡོད་རེད། བཅའ་ཁྲིམས་དེ་རྡོག་རོལ་ཆགས་ཀྱི་ཡོད་རེད། དམངས་གཙོ་དེ་རྒྱལ་ཁབ་གཞན་པ་འདྲ་བྱས་ན་མི་མང་སྟོང་ཕྲག་ཁྲི་ཕྲག་གི་ཚེ་སྲོག་དང་ཁྲག་གི་འགྲོ་གྲོན་བཏང་ནས་རྩོད་ཀྱི་ཡོད་རེད། ང་རང་ཚོ་གི་དེ་གོང་ས་མཆོག་གིས་མར་གསོལ་རས་གནང་བཞག་པ་དེ་རེད་བ། དེ་འདྲ་ཡིན་དུས་ང་ཚོ་དེ་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ལས་འགུལ་སྤེལ་གྱི་ཡོད་རེད། ད་ལྟ་ཁྱེད་རང་གི་དྲི་བ་དེ་ལ་ཁོང་རྣམ་པ་ཚོ་མར་ཕེབས་བསྡད་ནས་ངས་ད་གིན་གོང་ལ་ཞུས་ཚར་བའི་ཁྲིམས་ཞིབ་པ་མ་རག་ཡག་གི་སེམས་ཁྲལ་རྩ་བ་ནས་ཡོད་མ་རེད། སྤྱི་འཐུས་དེ་ཚོ་གི་དམ་བཅའ་དེ་གཅིག་གྱུར་མ་ཆགས་ཡ་དང་ང་ཚོ་གི་བཀའ་བློན་བསྐོས་མ་ཐུབ་ཡ་དང་ཚོགས་གཙོ་ཚོགས་གཞོན་བདམས་མ་ཐུབ་སེམས་ཤུགས་དང་དཀའ་ངལ་རྩ་བ་ཉིད་ནས་ཡོད་མ་རེད། འགག་རྩ་གཙོ་བོ་དེ་ཁོང་རྣམ་པ་གསུམ་ཐུག་བསྡད་ཡོད་རེད་བ། ད་ལྟ་དེ་འདྲ་ཡིན་ཙང་ཁོང་རྣམ་པ་གསུམ་མ་ག་དུས་ཕེབས་སོང་ན་ང་ཚོ་སྔར་བཞིན་སྒྲིག་འཛུགས་དེ་མང་གཙོ་ཀ་བ་གསུམ་ལྡན་གྱི་སྒྲིག་འཛུགས་ཚད་ལྡན་ཅིག་ཆགས་འགྲོ་གི་རེད་ཟེར་ང་ཚོ་དེ་གདེང་ཚོད་དང་ཡིད་ཆེས་ཆེན་པོ་གི་ཐོག་ནས་ཞུ་གི་ཡོད། དེ་ཚོ་ད་ཁོ་རང་ཚོ་ སྔོན་མ་གསུམ་ཆ་གཉིས་བྱས་ཡིག་ཆ་39དང་མང་པོ་བྱས་པ་རེད། དེ་ནས་ཁོ་རང་ཚོ་ད་བོད་ཡིན་ནའི་ཕི་ཡིན་ནའི་འདྲ་ཕྱི་རྒྱལ་སོང་ཞིག་ཡིན་ད། ད་དེ་དོན་ཚན་55ནང་བལྟས་པ་ཡིན་ན་ཡང་ཚོགས་ཆུང་བཙུགས་དགོས་ཀྱི་མ་རེད་རྣམ་པ་རེ་བརྗོད་ཡོད། ད་འདི་རྣམ་པ་ཚོ་ཚོགས་ཆུང་བཙུགས་དགོས་ཀྱི་ཡོད་པ་རེད་ངོས་ལེན་གནང་གི་ཡོད་ནམ་མེད་ན། ད་ལྟ་ཟམ་གདོང་རིན་པོ་ཆེ་ནས་ཁོང་གི་བཀའ་འདྲི་གནང་དུས་ལ་ག་གསུང་ཡ་ཞིག་འདུག་ཨ། དེ་བསྐྱར་བཅོས་མ་གནང་གོང་གི་ག་རེ་ཟེར་དགོས་རེད། ང་ཚོ་བཅའ་ཁྲིམས་རྙིང་པ་དེ་གཞི་བཟུང་བྱས་ནས་འགྲེལ་བརྗོད་གནང་བ་རེད་བ། ད་ལྟའི་བཅའ་ཁྲིམས་བསྐྱར་བཅོས་གནང་ཚར་རྗེས་ཀྱི་བཅའ་ཁྲིམས་ཤིག་འདུག་ཨ། དེ་ནང་ལོགས་ལ་ཚོགས་ཆུང་བཙུགས་ནས་སྤེལ་ཡ་གཅིག་དང་ཚོགས་ཆུང་མ་བཙུགས་ནས་སྤྱི་འཐུས་ཀྱི་སྐུ་དབང་གི་ཐོག་ནས་ཐད་ཀར་སྤེལ་ཡ་གཅིག་གཉིས་ཡོད་རེད། ད་ལྟ་སོང་ད་ལྟའི་གི་ཐག་གཅོད་དེ་ཚོགས་ཆུང་བཙུགས་མི་དགོས་པའི་ཐོག་ནས་ཛ་དྲག་གི་ཐད་ཀར་སྤེལ་ཡ་དེ་རེད་བ། ད་ལྟའི་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་སྒང་ལ་བལྟས་པ་ཡིན་ན་ཚོགས་ཆུང་བཙུགས་དགོས་ཀྱི་རེད་ཟེར་མུ་མཐུད་གནས་བཞུགས་བསྡད་ཤག་ད་དེ་ལ་བསམ་ཚུལ་ག་རེ་ཡོད། ཚོགས་ཆུང་མ་བཙུགས་ནས་སྤེལ་ཡ་གི་ལམ་ཁ་དེ་བཅའ་ཁྲིམས་ནང་ལ་ཡོད་པ་སོང་ཙང་ངས་དེ་བཅའ་ཁྲིམས་གཞི་བཟུང་བྱས་ནས་ཞུ་གི་ཡོད། ད་ལྟ་དྲ་རྒྱ་སྒང་ལ་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་སྒང་ལ་གཞུང་འབྲེལ་གྱི་འདི་ནང་ལ་ཚོགས་ཆུང་བཙུགས་དགོས་ཀྱི་རེད་ཟེར་ན་ད་ལྟའི་གསལ་དེ་ད་དེ་ལ་དགོངས་ཚུལ་ག་རེ་ཡོད་ན། ད་ཁོང་རྣམ་པ་ཚོ་མར་ཕེབས་སོང་བ་ཡིན་ན་ཨ་ནི་ཚོགས་ཆུང་བཙུགས་ནས་ཡང་བསྐྱར་མི་འགྲོ་བདམས་ན་འགྲིག་གི་རེད་བ། སྤྱིར་བཏང་མར་སྤེལ་ཡ་ལ་གདམ་ག་གཉིས་ཡོད་རེད། ང་ཚོ་བཅའ་ཁྲིམས་རིན་པོ་ཆེ་ངས་ད་ལྟ་ཁྱེར་ཟེར་གྱི་ཡིན་རེད་བ། དེ་ནང་ལ་དམ་དྲག་ཅིག་ཡོད་རེད། དམ་དྲག་དེ་ག་རེ་སྟོན་དགོས་རེད་ཞུས་པ་ཡིན་ན། ཚོགས་ཆུང་བཙུགས་མི་དགོས་པའི་ཐོག་ནས་སྤེལ་ན་ཡང་འགྲིག་གི་ཡོད་པ། ཚོགས་ཆུང་བཙུགས་ནས་སྤེལ་ན་ཡང་འགྲིག་གི་ཡོད་པ། གདམ་ག་གཉིས་ཡོད་རེད། དེ་བསྐྱར་བཅོས་ཕྱིན་ཚར་བའི་རྗེས་ཀྱི་བཅའ་ཁྲིམས་གསར་པ་དེ་རེད། ད་ལྟ་བེད་སྤྱོད་གནང་བཞིན་པ་རེད། ལགས། ད་ཁོང་ལ་དེ་བོད་མིའི་དྲ་ད་གཞུང་འབྲེལ་གྱི་དེ་ནང་ལ་འགྱུར་བ་བཏང་དགོས་ཞུ་གི་བ། གཞུང་འབྲེལ་དྲ་རྒྱ་ནང་གི་འདི་ད་ཁོ་གཞུང་འབྲེལ་གྱི་དྲ་རྒྱ་དེ་རེད། ཡིན་པས་ན་དེ་ནི་འདི་ང་ཚོ་གི་འགྲིག་རེད་མི་མ་རེད་གང་ཞུ་ཡ་མེད། ཁོ་རང་དཔོན་གནས་གཅིག་གིས་བསྐོས་པ་རེད་བ། ངས་ཚིག་ཐག་ཆོད་པོ་ཐོག་ནས་ཞུ་ཐུབ་ཡ་དེ་བཅའ་ཁྲིམས་རིན་པོ་ཆེ་གཞི་བཞག་པའི་ཐོག་ནས་ཞུ་གི་ཡོད། ང་ཚོ་གི་སྲུང་སྐྱོབ་བྱེད་ཡ་དེ་བཅའ་ཁྲིམས་རིན་པོ་ཆེ་རེད་བ། དེ་འདྲ་ཡིན་དུས་ལ་ད་བཅའ་ཁྲིམས་རིན་པོ་ཆེ་ནང་ལ་དམ་དྲག་དེ་ཡོད་པའི་ཞུ་གི། ཚོགས་ཆུང་མ་བཙུགས་ནས་སྤེལ་ཡ་དང་ཚོགས་ཆུང་བཙུགས་ནས་སྤེལ་ཡ་ལམ་ཁ་གཉིས་ཡོད་རེད། དེ་ངས་ཅིག་བཅའ་ཁྲིམས་ད་ལྟ་དེ་ཁྱེར་ཡོད། ལས་གནས་ནས་མར་ཤོར་རེད་བ། ཤོར་དུས་ཙམ་པ་ནི་ད་ལྟ་སྲིད་སྐྱོང་སྔོན་མ་ཡིན་ང་ནི་ཁོ་ཚོ་གི་དམིགས་བསལ་གྱི་ཁ་ས་ཚོགས་ཆུང་བཙུགས། ཨ་ནི་ཁྲིམས་ཞིབ་པ་གསུམ་གྱི་འོས་མི་དེ་འཚོལ་བ་རེད་བ། ཨ་ནི་དངོས་གནས་ཁོང་ཚོ་མཐའ་མ་དེ་ལ་རག་མ་སོང་། དེ་བྱས་རེད། ཨ་ནི་དེ་ཡིན་དུས་དེ་གང་ལྟར་སྲིད་སྐྱོང་བློ་བཟང་སེང་གེའི་སྐབས་ལ་ཆགས་དགོས་རེད། ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་གིས་ད་ལྟ་ཁྲིམས་ཞིབ་པ་ཆེ་བ་མདུན་ནས་དམ་འབུལ་ཞུ་བ་དེ་ཁ་སོགས་ལ་ད་ཁྲིམས་ཞིབ་པ་རག་གི་མེད་པ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པས། དེ་ངས་ངོས་འཛིན་བྱེད་ཀྱི་མེད། མ་རག་ཙང་ཁོ་ཚོའི་ཚོགས་ཆུང་ཁོ་རང་གིས་གསལ་བསྒྲགས་བྱས་སོང་མི་འདུག་ལབ་ནས། མེད་པ་ད་ལ་ཁྲིམས་ཞིབ་པ་ཡོང་ཡ་གི་ལམ་ཁ་མེད་པ་སོང་ཙང་ནི་སྲིད་སྐྱོང་ངོ་མ་གིས་ད་རང་དྭགས་པོ་བསོད་ནམས་ནོར་བུ་མཆོག་མདུན་དམ་འབུལ་ཞུ་རོགས། ད་ལྟ་ཁྲིམས་ཞིབ་པ་འོས་མི་མ་རག་གསུང་ཡ་ཅིག་འདུག་བ། ཁྱེད་རང་གིས། དང་པོ་ཚོགས་ཆུང་ག་འདྲ་སེ་བསྐོ་བཞག་བྱས་ཡོད་མེད། ཚོགས་ཆུང་གི་འོས་མི་ནང་ལོགས་ནས་སུས་ཀྱིས་སུས་དགོངས་པ་ཞུས་ཡོད་མེད། དེ་རྒྱུད་ལ་ག་རེ་ཟེར་ཁྲིམས་ཞིབ་པ་གི་འོས་མི་མ་རག་དེ་ཚོ་ལ་རྒྱབ་ལྗོངས་མང་པོ་ཡོད་རེད། དེ་ཡིན་ན་ང་ཚོ་སྐབས་བབ་ཀྱི་ལས་འགུལ་གྱི་བརྗོད་གཞི་དང་འབྲེལ་བ་མེད་ཙང་དེ་ང་ཞུ་འདོད་མེད་རེད་བ། ཡིན་པ་ཡིན་ན་ཡང་ད་ཅི་ཁྱེད་རང་གིས་གསུངས་པ་ནང་བཞིན་རེད། སྲིད་སྐྱོང་བློ་བཟང་སེང་གེ་གིས་དེ་ཁྲིམས་མཐུན་ཅིག་ལ་ངོས་འཛིན་བྱས་རེད་མ་རེད་གསུང་ཡ་ཞིག་འདུག་བ། དེ་ངས་ད་ཅི་གོང་ལ་ཞུས་ཚར་བ་ཡིན་བསམ་སོང་། བཅའ་ཁྲིམས་ནང་ལོགས་ལ་སྲིད་སྐྱོང་བློ་སེང་གེ་གིས་2016ལོ་གི་དམ་བཅའ་ཕུལ་བའི་ཉི་མ་དེ་ནས་ནས་ཀྱི་དུས་ཡུན་ལོ་5མ་གཏོགས་ཡོད་མ་རེད། དེ་སྤྱི་ཟླ་5པ་ཏ་རིག་26ལ་རྫོགས་འགྲོ་གི་རེད། ཁོ་རང་གིས་ཟླ་བ་གཉིས་སྔོན་ནས་སྤྱི་ཟླ་5པ་ཏ་རིག་26གི་ཉི་མ་དེ་བཀའ་ཤག་གི་ལས་ཡུན་དེ་རྫོགས་ཀྱི་ཡོད་པ་སོང་ཙང་ཁོ་ཚོ་དེ་དུས་མཚམས་བཞག་མཁན་དེ་ས་ག་ཟླ་བ་ཚེས་པ་15དེ་གོང་ས་མཆོག་གི་སྐུ་ཡི་གི་བླ་གཟའ་ལྷག་དཀར་འཁེལ་གྱི་འདུག་རྟེན་འབྲེལ་གསུང་རྩོམ་འཁེལ་གྱི་འདུག་དེ་འདྲ་ཡིན་དུས་དེ་ཉིན་མོ་མཚམས་བཞག་མཁན་དེ་འདྲ་ཡིན་དུས། དེ་སྔོན་ནས་ཟླ་བ་གཉིས་སྔོན་ནས་གསལ་བསྒྲགས་གནང་ཚར་བ་ཅིག་རེད། དེ་འདྲ་ཡིན་དུས་དེ་ནས་སྲིད་སྐྱོང་གསར་པ་ངོས་ནས་ཏ་རིག་ཉི་མ་གཅིག་ཕར་འགྱངས་ནས་ཏ་རིག་27ལ་དམ་བཅའ་ཕུལ་རེད་བ། གསར་འགོད་གསལ་བསྒྲགས། བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་16པའི་གྲོས་ཚོགས་ཚོགས་དུས་10པའི་ཐོག་བཙན་བྱོལ་བོད་མིའི་ཆེས་མཐོ་ཡི་ཁྲིམས་ཞིབ་པ་ཆེ་བ་དང་། ཁྲིམས་ཞིབ་པ་གཞན་གཉིས་ཀྱིས་བཅའ་ཁྲིམས་ཀྱི་དགོངས་དོན་སྤྱི་འཐུས་རྩ་འབོར་གསུམ་ཆ་གཉིས་ཡན་གྱི་རྒྱབ་སྐྱོར་ཐོག་གྲོས་ཆོད་ཡིག་ཆ་ཨང་39པ་བཞག་ནས་འཕོ་འགྱུར་བཏང་བ་བཞིན། ཁྲིམས་ཞིབ་པ་རྣམ་པས་ཀྱང་ལས་མཚམས་བཞག་འོན་ཀྱང་ཟླ་གཉིས་རྗེས་ཁྲིམས་མཐུན་གྱི་བརྒྱུད་ལམ་གང་ཡང་མ་བརྒྱུད་པར་སྔར་གྱི་ལས་གནས་སུ་ཕྱིར་ལོག་བྱས། དེའི་རྐྱེན་གྱིས་བོད་དོན་འཐབ་རྩོད་ཀྱི་གནས་བབ་ལ་དོ་ཕོག་དང་། མང་གཙོ་ཀ་བ་གསུམ་སྦོ་ལུག་པ། བཅའ་ཁྲིམས་རིན་པོ་ཆེ་རྩིས་མེད་རྡོག་རོལ་གྱིས་གང་ཟག་གི་དབང་སྒྱུར་དུ་སོང་ཞིང་། ནང་ཁུལ་དུ་རྣོ་ངར་ཆེ་བའི་འགལ་ཟླ་འགོ་ཚུགས་ནས་དགྲ་དགའ་གཉེན་སྡུག་གི་གནས་ཚུལ་མུ་མཐུད་བྱུང་བཞིན་པར་བརྟེན། འདི་ནི་མི་གྲངས་986ཡི་མཚན་རྟགས་བརྒྱབ་པའི་སྙན་ཞུ་ཞིག་དང་། མི་གྲངས་3106གི་མཚན་རྟགས་བརྒྱབ་པའི་སྙན་ཞུ་ཞིག་སྔ་རྗེས་སུ་ཕུལ་ཡོད། བཞུགས་སྒར་རྡ་རམ་ས་དང་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀོ་བི། ཧོན་སུར། ཀོ་ལི་གྷལ། ཨ་རིའི་གྲོང་ཁྱེར་ནིའུ་ཡོག་སོགས་སུ་མི་མང་གི་དང་བླངས་ཀྱི་ཐོག་ནས་ཁྲིམས་ཞིབ་པའི་མིང་འཁུར་བ་རྣམས་ཁྲིམས་ཞིབ་ཁང་ནས་ངེས་པར་ཕྱིར་ཐོན་དགོས་པའི་གི་འབོད་སྐུལ་གྱི་ལས་འགུལ་སྤེལ་ཡོད། མི་མང་གི་སེམས་ཚོར་ལ་ད་བར་བསམ་ཤེས་གང་ཡང་མ་གནང་བར་བརྟེན། འདི་ག་རྡ་ས་ས་གནས་ཉམས་པ་སླར་གསོ་ཡི་མི་མང་དང་བླངས་ལས་འགུལ་ཚོགས་ཆུང་གི་ངོས་ནས་ས་གནས་འབྲེལ་ཡོད་གཞུང་དང་རང་གཞུང་བཅས་ལ་རིམ་པ་བཞིན་བཀའ་འཁྲོལ་ཞུས་ནས། དེ་རིང་སྤྱི་ཟླ་8པའི་ཚེས་9ནས་གངས་སྐྱིད་རྒྱལ་སྒོ་ཡི་འགྲམ་ནས་དབུ་འཛུགས་ཀྱིས་འཕྲེད་དར་བཤམས་རྒྱུ་དང་། དེ་ནས་བཟུང་ཟས་བཅད་ལས་འགུལ་ཟླ་འདི་ཡི་ཟླ་མཇུག་བར་སྤེལ་འཆར་ཡོད། དགོས་འདུན་གཙོ་བོ་ནི་བོད་ཀྱི་རྩ་དོན་འཐུས་ཤོར་མི་འགྲོ་བ་དང་། ཁྲིམས་མཐུན་གྱི་མང་གཙོ་ཀ་བ་གསུམ་གྱི་སྒྲིག་འཛུགས་སླར་གསོ་ཡོང་ཆེད། ཁྲིམས་ཞིབ་པ་ཟུར་པ་གསུམ་ངེས་པར་དུ་ཁྲིམས་ཞིབ་ཁང་ནས་ཁ་བྲལ་ཏེ་ཁྲིམས་ཞིབ་པའི་ཞབས་སྟེགས་སྟོང་པ་བཟོ་དགོས། ཇི་སྲིད་ཁྲིམས་ཞིབ་པ་ཟུར་པ་གསུམ་ཆེས་མཐོ་ཡི་ཁྲིམས་ཞིབ་ཁང་ནས་ཁ་མ་བྲལ་གྱི་དེ་སྲིད་བར་དུ་ང་ཚོའི་ལས་འགུལ་ནམ་ཡང་མཚམས་འཇོག་མེད་པ་མ་ཟད། ད་དུང་ས་གནས་གང་ས་ནས་ལས་འགུལ་གཞི་རྒྱ་ཆེ་རུ་གཏང་རྒྱུ་ཡི་གྲ་སྒྲིག་ཨང་གསར་ཡོད། ཅེས་རྡ་ས་ས་གནས་ཉམས་པ་སླར་གསོ་དང་བླངས་ལས་འགུལ་བ་ཐུན་མོང་ནས། སྤྱི་ལོ་2021ཟླ་བ་8པའི་ཚེས་9ནས་སྤེལ། གྲོས་ཚོགས་ཀྱིས་གནས་དབྱུང་བཏང་ཟིན་པའི་ནི་ཁྲིམས་ཞིབ་པ་རྫུན་མ་གསུམ་ལ་ད་ངོས་ལེན་མེད་པའི་ནི་ལས་འགུལ་རྡ་ས་ཉམས་པ་སླར་གསོ་གི་དུས་སུ་ད་ཡིག་སྤེལ་དང་སྤེལ་བཞིན་པ་ཆགས་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། ཨོ་ད་དེ་རྡ་རམ་ས་ཉམས་པ་སླར་གསོ་དང་བླངས་ལས་འགུལ་ཚོགས་པ་ཚོགས་མི་ཚོ་གི་ད། ཨོ་དེ་ཁྲིམས་ཞིབ་པ་རྫུན་མ་གསུམ་ལ། ཨོ་འཕྲལ་དུ་ཁྲིམས་ཞིབ་ཁང་གི་ཞབས་བཀྱག་དེ་སྟོང་པ་བཟོས་མར་འདོན་རོགས་ཞེས་ཟེར་གི་ད། ཨོ་དེ་ཞུ་ཡིག་ངོ་རྒོལ་བྱས་ནས་བསྡད་ཡོད་རེད། ཨ་ཅག་རང་གི་མཚན་དང་ཨ་ནི་ཨ་ཅག་རང་གི་ལས་འགུལ་ནང་མཉམ་ཞུགས་གནང་དགོས་ཡག་གི་རྒྱུ་མཚན་ཐུང་ཐུང་ཅིག་གསུང་རོགས་བྱེད། ལགས་སེ། ཨ་ནི་ངའི་མིང་ལ་དངོས་གནས་ཁོ་རང་ཚེ་བརྟན་ལྷ་མོ་ཡིན་བ། ངའི་དྲན་མིང་ནི་ཁ་ཡོད་མི་འདུག་ཡིན་བ། ད་ལན་གྱི་མཉམ་ཞུགས་གནང་དགོས་ཡག་དེ་རྒྱུ་མཚན་ཅན་ག་ཅི་ཟིན་པ་ཡིན་ན་ང་རང་མ་འོས་དང་བླངས་ཐོག་ལ་ཡོང་ཡིན། ག་ཅི་ན་ད་ལྟའི་གི་བཙན་བྱོལ་ནང་ལ་ད་ལོ་རྒྱུས་དང་མ་བྱུང་བའི་གི་ད་ལན་གྱི་དམངས་གཙོ་ཀ་བ་གསུམ་བུ་ལུག་ཡོད་རེད། ཨ་ནི་སྤྱི་འཐུས་གཉིས་ཆགས་ཡོད་རེད། ཨ་ནི་བཀའ་བློན་བསྐོན་ཐུབ་ཡོད་མ་རེད། རྒྱལ་ཁབ་ཅིག་ལ་དངོས་ལ་ཆ་བཞག་པ་ཡིན་ན། ཟླ་བ་གསུམ་གྱི་རིང་རྒྱ་ལ་ཧང་སང་ཡས་ཀྱི་ཨ་ནི་དཔལ་འབྱོར་ཐོག་ལ་ཉམས་ཆག་འགྲོ་ཡོད་རེད། འདི་ཆེད་དུ་ཨ་ནི་ཁྲིམས་ཞིབ་པ་གསུམ་དེ་ལ་བཟང་སྤྱོད་ངང་ལས་ལ་ཨ་ནི་ལས་འགུལ་དེ་དགོངས་པ་ཞུ་རོགས་གནང་ལས་ནི་འབོད་སྐུལ་རང་ཡིན་རེད་བ། ཁྲིམས་ཞིབ་པ་གསུམ་དེ་གི་ལས་བཟང་སྤྱོད་ངང་ལས་ལ་ཨ་ནི་དགོངས་པ་མ་ཞུ་བ་ཡིན་ན་ང་ཚོ་གི་ལོ་ལྔ་ལ་བཙན་བྱོལ་བོད་མི་སྒྲིག་འཛུགས་དེ་དུས་ཡིན་ན་ཡང་ཡག་པོ་ཆགས་ཡོད་མ་རེད། ང་རང་གི་ཧ་གོ་འདུག་ར། ལས་ཡུལ་དེ་རྒྱ་ཆེ་རུ་ཆེ་རུ་འགྲོ་གི་རེད། ཨ་ནི་གྲོས་ཚོགས་ཚུགས་པ་ཡིན་ནའི་ཁྲིམས་ཞིབ་པ་གསུམ་དེ་ཨ་ནི་ཁོ་རང་ཚོ་གི་བཟང་སྤྱོད་ངང་ལས་མར་མ་འགྲོ་བ་ཡིན་ན། ང་ཚོ་གི་ལོ་ལྔ་དེ་ལ་དངོས་གནས་དྲང་གནས་འཐུས་ཤོར་ཞེ་པོ་ཞིག་ཤོར་གི་རེད་བསམ་གི་འདུག་དེ་བྱས་ནས་ང་རང་བོད་པའི་བུ་མོ་ཞིག་ཡིན་ཙང་བོད་ཀྱི་རྩ་དོན་འགན་འཁུར་བྱས་ང་རང་མ་འོས་ཐོག་དང་བླངས་ཐོག་ལ་སླེབས་ཡིན། ཨ་ནི་སུ་གཅིག་གིས་གཅིག་ཚོགས་པ་དང་འདི་མེད་རེད་བ། དེ་ཆེད་དུ་ཡིན། མཐའ་མའི་མཐའ་ཞུ་དེ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པ་ཤོག་གཞིས་བྱེས་དཔའ་ཡོད་བོད་མི་མཉམ་འཛོམས་ཡོང་བ་ཤོག་བོད་རྒྱལ་ལོ། ད་རེ་ཡིན། ཨ་ནི། དེ་ནས་ད་རང་ང་ཚོ་ན་ད་ཅིག་ལས་འགུལ་དབུ་འཛུགས་པའི་སྐོར་གྱི་རྒྱུ་མཚན་དེ། ད་ཅིག་ཁྲིམས་ཞིབ་པ་གསུམ་དེ་ཟུར་པ་གསུམ་དེ་ཁོ་སྤྱི་འཐུས་ཀྱི་གཏམ་པ་གསུམ་ཐམ་གཉིས་ཀྱི་ཁོ་མར་གནས་དབྱུང་བཏང་ཟིན་པ་དེ། ཨ་ལོ་ལ་ཁྲིམས་ཞིབ་ཁང་བཙན་འཛུལ་ཟེར་ནས་ཁོ་ཨ་ལོ་དེ་ཟེར་ནས་དེ་ནས་ཁྲིམས་ཞིབ་ཁང་གི་ཁོ་ཐམ་ག་དང་ལས་འཕྲོ་དེ་ཡ་ཅིག་ད་ལས་ཀ་དེ་འདྲ་ཅིག་ལས་སོང་། ང་རང་ཚོ་གསལ་པོ་གསལ་རྐྱང་རེད། དེ་ལས་སོང་རྐྱེན་དེ་གི་ང་རང་ཚོ་གི་དེ་ནི་སྤྱི་འཐུས་ཁག་གཉིས་རེད། སྤྱི་འཐུས་དེ་ཚོ་རྒྱུན་ལས་ཚོགས་ཐུབ་མ་རེད། བཀའ་བློན་འདེམས་ཐུབ་ཡོད་མ་རེད། དེ་དུས་ད་རུང་དུ་བོད་ཀྱི་རྩ་དོན་གྱི་ལས་ཀ་དེ་དཔེ་མི་སྲིད་ཉེན་ཁ་ཆེན་པོ་སོང་བསམ་གི་ང་རང་ནས་སེམས་འཚབ་ཆེན་པོ་དེ་ཡིན་པའི་རྒྱུ་མཚན་དེ་ད་ར། ཁོ་ཁྲིམས་ཞིབ་ཟུར་པ་གསུམ་དེ་ཁོ་ངེས་པར་དུ་ཁོ་ཁྲིམས་ཞིབ་ཁང་མར་ཁོ་འགྲོ་སྙོར་དུ་མ་ཕེབས་རོགས་གྱིས། ང་རང་ཚོ་ཁོ་སྤྱི་འཐུས་གྲོས་ཚོགས་དང་ཚོགས་ཐུབ་ཐབས། བཀའ་བློན་འང་འདེམས་ཐུབ་ཐབས། ལས་ཀ་ལས་མི་གི་ལས་ཀ་ལས་བདེ་བོ་ཅིག་ལས་དགོས་ལས་ཀ་ལས་ཐུབ་ཐབས་དེ་འདྲ་འབད་བརྩོན་དགོས་ང་ཚོ་ཁོ་དམིགས་ཡུལ་ཙམ་དེ། ཐུགས་རྗེ་ཆེ། འགྲིག་སོང་། ཐུགས་རྗེ་ཆེ། ང་ཕ་ཡུལ་ནང་ཆེན་ནས། གྲྭ་ཚང་ཡོད། གྲྭ་ཚང་ཡོད། ད་ཧ་གྲྭ་ཚང་ལ་མེད། ཨོ་ད་དེ་རྡ་རམ་ས་ལ་ཉམས་པ་སླར་གསོའི་དང་བླངས་ལས་འགུལ་ཚོགས་མི་ཚོས་ནི་ཁྲིམས་ཞིབ་པ་རྫུན་མ་ཚོ་ལ་ངོས་ལེན་མེད་པའི་དུས་སུ་ནི་ངོ་རྒོལ་ལས་འགུལ་ཞིག་སྤེལ་དགོས་རེད། ད་དེ་ལས་ངས་ད་མི་དེ་ཚོ་ལ་དྲི་བ་ཞིག་བཏང་ག། ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་རེས་དེ་སླེབས་དགོས་ཀྱི་དམིགས་ཡུལ་འདྲ་བོ་ག་རེ་ཡིན་པས་ཅིག་གསུང་རོགས་གནང་། ད་རེས་ང་ཚོ་ཚགས་པར་འདི་ནང་ལ་དཀའ་ངལ་དེ་ཅི་བཟོས་པ་རེད། ཐེར་འདོན་རྫུན་མ་སོགས་བཟོས་པ་རེད། ཚགས་པར་འདི་ནང་ལ་ང་ཚོ་མི་མང་དེ་ལྟ་བ་དེ་ཤོག་ཐེར་འདོན་རྫུན་མ་སོགས་བཟོས་པ་རེད། དམངས་གཙོ་མེད་པ་བཟོས་པ་རེད། བཅའ་ཁྲིམས་གཏོར་བཤིག་གཏོང་བ་རེད། ཡིན་ན་ཡང་ངོས་ལེན་མེད། མཐའ་གཅིག་ཏུ་ངོ་རྒོལ་ཡོད། ཨོ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་སྐད་ཆ་ཚིག་འགའ་ཞིག་བཤད་དང་། ལགས་སོ་ལགས་སོ། ད་དེ་རིང་ང་ཚོ་འདི་ལ་ཉམས་པ་སླར་གསོ་གི་དེ་རིང་ང་ཚོ་བར་གྱི་ཁྲིམས་ཞིབ་ཁོང་ལ་ང་ཚོ་ལས་འགུལ་ཞིག་སྤེལ་བསྡད་ཡོད་རེད། ཁྲིམས་དཔོན་རྫུན་མ་གསུམ་དེ་ལ་ངོས་ལེན་རྩ་བ་ཉིད་ནས་མེད་ལབ་ནས་འདི་དམ་བཅའི་ངང་ནས་མར་དོན་འགྲོ་རོགས་གྱིས་ལབ་ནས། དེ་ལ་ཆར་དྲག་བརྡུངས་བསྡད་ཤག་རླུང་དྲག་བརྡུངས་བསྡད་ཤག་མི་མི་མང་ལ་ཤ་ཚ་འདྲ་བྱས་ན། ཨ་ནི་དམ་བཅའི་ངང་ནས་མར་དོན་འགྲོ་རོགས་གྱིས་ལབ་ནས་འབོད་སྐུལ་ཞུ་གི་ཡོད་དོ། བོད་རྒྱལ་ལོ། ལགས་སོ། ཐུགས་རྗེ་གནང་། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་དེ་སླེབས་དགོས་ཀྱི་རྒྱབ་ལྗོངས་ཏིག་གསུང་རོགས་གནང་། ཨོ་ད་དེ་རིང་ང་ཚོ་དེ་སླེབས་དགོས་ཡ་དེ། སྐད་ཆ་ཟིན་ད། རྡོག་རྡོག་ཏིག་ཏིག་དེ་ག་རེ་ཡིན་ཟེར་ན་ཁྲིམས་ཞིབ་པ་གསུམ་དེ་ཡིན། ཁྲིམས་ཞིབ་པ་གསུམ་དེ་སྔོན་མ་ཁོ་རང་ཚོ་བརྒྱ་ཆ་མཐོན་པོ་གི་སྤྱི་འཐུས་གྲོས་ཚོགས་31་དེ་ག་ལ་གྲོས་ཚོགས་ནང་ལ་འཕོ་འགྱུར་གཏོང་བ་དེ་ཁོ་རང་ཚོ་བཟང་སྤྱོད་ཀྱི་དོན་དག་ཕེབས་རེད། ངོས་ལེན་བྱས་རེད། ད་ལྟ་ཡིན་ན་ཁོ་རང་ཚོ་བཟང་སྤྱོད་སྒང་ལ་ཕེབས་ན་ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་དེ་ལ་བཀྲ་ཤིས་པ་ཞིག་ཡོང་གི་རེད། ཨ་ནི་གྲོས་ཚོགས་ཚོགས་ཐུབ་ཀྱི་རེད། བཀའ་བློན་བདམས་ཐུབ་ཀྱི་རེད། ཨ་ནི་ཁོ་རང་ཚོ་ལ་འབོད་སྐུལ་རང་ཡིན་ཞེས། ལགས་སོ། ཐུགས་རྗེ་གནང་། ཡ་བོ་བཀྲ་ཤིས་བདེ་ལེགས། སྐད་ཆ་དེ་འདྲ་མ་གོ་ས་མ་རེད། ཨ་ནི་དེ་རིང་དེ་སླེབས་དགོས་ཀྱི་དགོས་པ་དམིགས་ཡུལ་འདྲ་བོ་གཙོ་བོ་ག་རེ་ཡིན་ཅིག་གསུང་རོགས་གནང་དང་། རྒྱུ་མཚན་དེ་ད་ལོ་ང་ཚོ་ད་བོད་མིའི་སྒྲིག་འཛུགས་ཀ་བ་གསུམ་དེ་ནི་མེད་ཡོད་པ་དང་། དེ་ནས་ད་ཁྲིམས་ཞིབ་པ་གསུམ་དེ་ད་དེ་ནས་མང་ཚོགས་སྡུག་རུས་ཆེན་པོ་བཏང་ནས་བློ་ཁོག་ཆེན་པོ་བསྐྱེད་ནས་དེ་ནས་དེའི་དོན་དག་ལ་ཡོང་བ་ཡིན། ཨ་ནི་ཁོང་རྣམ་པ་ཚོ་དགོངས་པ་ཡག་པོ་བཞེས་ན། དེ་ནས་གོང་ས་ལྷ་མི་རྣམས་ཀྱིས་དེ་ནས་དཀའ་ལས་ག་ཚོད་བྱུང་ཡོད། རྒྱ་ཆེན་མང་ཚོགས་ཀྱི་ཨ་ནི་སེམས་ནང་ན་དཀའ་ངལ་ག་ཚོད་ཡོད་རེད། དགོངས་པ་ཆེ་ཆུང་ཡོད་ན་ནི། བཙན་བྱོལ་གཞུང་ཆགས་དང་མ་ཆགས་གནས་དང་མ་གནས་ཟེར་ནས་ད་ཁྲིམས་ཞིབ་པ་ལ་ཐུག་ཡོད་རེད། འདུག་འདུག་ལགས་སོ། ད་དེའི་དོན་དག་ཡོང་ནས། ལགས་སོ། ཐུགས་རྗེ་གནང་། འདིར་དམ་དོན་སྲིད་སྐྱོང་ངོས་ལེན་གནང་དགོས་རེད། སྲིད་སྐྱོང་ཁོ་རང་ངོས་ལེན། ང་ཚོ་ངོས་ནས་འདེམས་ཐོན་སྲིད་སྐྱོང་ཟེར་ཞུ་གི་ཡོད། རྒྱུ་མཚན་གང་ཡིན་ཟེར་ན་གོང་ས་མཆོག་གིས་ད་ལྟ་ཁོང་གསུངས་པ་ནང་བཞིན་རེད། སྲིད་སྐྱོང་དམ་འབུལ་གྱི་ཐད་གཏོང་གི་ནང་ལོགས་ལ་མི་མང་གིས་ཡང་འོས་འདེམས་བྱས་ནས་ཕེབས་པའི་གི་སྲིད་སྐྱོང་གསར་པ་དང་གསུངས་ཡོད་རེད་བ། དེ་ཚིག་ཚུར་བསྡུས་པ་ཡིན་ན་འདེམས་ཐོན་སྲིད་སྐྱོང་རང་རེད། དེ་ལྷག་པའི་འགྲོ་ས་གང་ཡང་ཡོད་མ་རེད། ད་དེ་འདྲ་སོང་ཙང་ང་ཚོའི་ངོས་ནས་ནི་རྒྱ་ཆེའི་མི་མང་གིས་བདམས་པའི་སོང་ཙང་ང་ཚོ་གི་འདེམས་ཐོན་སྲིད་སྐྱོང་རང་ཞུ་གི་ཡོད། དེ་ནི་ཁོང་གི་དམ་བཅའ་དེ་ཁྲིམས་མཐུན་མེད་པ་སོང་ཙང་ང་ཚོ་གི་ད་ལྟ་དེ་ལས་འགུལ་དེ་སྤེལ་དགོས་ཀྱི་ཡོད་རེད་བ། ཁོང་གི་དེ་དམ་བཅའ་དེ་ཁྲིམས་མཐུན་ཆགས་ཡོད། ད་ལྟ་ཁྲིམས་ཞིབ་པ་དེ་ཚོ་ཚད་ལྡན་ཆགས་ཡོད་ན་ང་ཚོ་དེ་ལས་འགུལ་སྤེལ་གང་ཅི་ཅི་ཤོར་ཡོང་དགོས་ཡ་ཁོ་རང་ཡོད་མ་རེད། ང་ཚོ་གི་མཐར་གཏུགས་ནས་བཤད་ན་རྣམ་པ་ཚོ་ལ་གསལ་པོ་བྱས་ནས་རྒྱ་ཆེའི་མི་མང་རེད། གསར་འགོད་པ་ཚང་མ་ལ་ཞུ་ཡ་ལ། ཁྲིམས་ཞིབ་པ་སོང་དང་ཁྲིམས་ཞིབ་ཁང་ནས་ག་དུས་ཁ་བྲལ་སོང་ན་ཉི་མ་དེ་ནས་ནི་ང་ཚོ་གངས་སྐྱིད་ར་བ་ལ་དེ་འདྲ་བྱས་ནས་གོམ་པ་གང་ཡོང་གི་མ་རེད། དེ་ངས་ཚིག་ཐག་ཆོད་པོ་བྱས་ནས་ཞུ་ཐུབ་ཀྱི་ཡོད། དེ་ནས་འདི་གཅིག་པ་དེ་ད་ལྟ་ཁྲིམས་དཔོན་རྣམ་པ་ཚོ་མར་བབས་པ་ཡིན་ན་རེད། ད་ང་ཚོ་དམངས་གཙོའི་བརྒྱུད་ལམ་གཅིག་གི་ཐོག་ནས་གྲོས་ཚོགས་ལས་རིམ་འགྲོ་ཐུབ་ཀྱི་ཡོད་མ་རེད། དེ་སྔོན་ལ་མི་འགྲོ་རག་ཡོད་མ་རེད། དཔེར་ན་དེ་སྔོན་ལ་བསྐོ་གཞག་གི་གོ་སྐབས་ཡོད་པ་ཡིན་ནའི་གྲོས་ཚོགས་ཚོགས་མ་ཐུབ་པའི་གནས་སྟངས་བྱུང་རེད། ད་ལྟ་ཁོ་ཚོ་མར་ཕྱིར་འཐེན་གནང་པ་ཡིན་ན། ཨ་ནི་དམ་འབུལ་གྱི་གནས་སྟངས་དེ་ཚོ་དཀའ་ངལ་ག་འདྲས་སེལ་ཐུབ་ཀྱི་རེད། དཔེར་ན་ད་དེ་སྐབས་ཁོ་ཚོ་མར་བབས་པ་ཡིན་ན་ཁྲིམས་ཁང་ནང་ལོགས་ལ་ཁྲིམས་དཔོན་མེད་པ་ཆགས་ཀྱི་རེད། ཁོ་ཚོ་གི་ད་ལྟ་ཁྲིམས་འགལ་བྱས་ནས་བསྡད་བསྡད་པ་ཡིན་ན་ང་ཚོ་དམངས་གཙོ་ལ་དོ་ཕོག་འགྲོ་གི་ཡོད་རེད། བཅའ་ཁྲིམས་དེ་རྡོག་རོལ་ཆགས་ཀྱི་ཡོད་རེད། དམངས་གཙོ་དེ་རྒྱལ་ཁབ་གཞན་པ་འདྲ་བྱས་ནས་མི་མང་སྟོང་ཕྲག་ཁྲི་ཕྲག་གི་ཚེ་སྲོག་དང་ཁྲག་གི་འགྲོ་གྲོན་བཏང་ནས་རྩོད་ཀྱི་ཡོད་རེད། ང་རང་ཚོ་གི་དེ་གོང་ས་མཆོག་གིས་མར་གསོལ་རས་གནང་བཞག་པ་ཅིག་རེད་བ། དེ་འདྲ་ཡིན་དུས་ང་ཚོ་གི་དེ་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ལས་འགུལ་སྤེལ་གྱི་ཡོད་རེད། ད་ལྟ་ཁྱེད་རང་གི་དྲི་བ་དེ་ལ་ཁོང་རྣམ་པ་ཚོ་མར་ཕེབས་པས་ནི་ངས་ད་ཅི་གོང་ལ་ཞུས་ཚར་བ་ཡིན། ཁྲིམས་ཞིབ་པ་མ་རག་ཡག་གི་སེམས་ཁྲལ་རྩ་བ་ནས་ནི་ཡོད་མ་རེད། སྤྱི་འཐུས་དེ་ཚོ་གི་དམ་བཅའ་དེ་གཅིག་གྱུར་མ་ཆགས་ཡག་དང་ང་ཚོ་གི་བཀའ་བློན་བསྐོས་མ་ཐུབ་ཡག་དང་ཚོགས་གཙོ་ཚོགས་གཞོན་བདམས་མ་ཐུབ་ཡག་གི་སེམས་ཁྲལ་དང་དཀའ་ངལ་རྩ་བ་ནས་ནི་ཡོད་མ་རེད། འགག་རྩ་གཙོ་བོ་དེ་ཁོང་རྣམ་པ་ཚོ་ལ་ཐུག་བསྡད་ཡོད་རེད་བ། ད་ལྟ་དེ་འདྲ་ཡིན་ཙང་ཁོང་རྣམ་པ་ཚོ་མར་ག་དུས་ཕེབས་སོང་ན་ང་ཚོ་སྔར་བཞིན་སྒྲིག་འཛུགས་དེ་མང་གཙོ་ཀ་བ་གསུམ་ལྡན་གྱི་སྒྲིག་འཛུགས་ཚད་ལྡན་ཅིག་ཆགས་འགྲོ་གི་རེད་ཟེར་ང་ཚོ་དེ་གདེང་ཚོད་དང་ཡིད་ཆེས་ཆེན་པོ་གི་ཐོག་ནས་ཞུ་གི་ཡོད། 32་བྱས་ཡིག་ཆ་39་དང་མང་པོ་ཅིག་ཡོད་རེད་བ། དེ་ནས་ཁོ་རང་ད་ལྟ་བོད་ཡིན་ནའི་པི་ཡིན་ནའི་འདྲ་ཕྱི་བོད་ཏང་ཡིན་ནའི་འདྲ། ད་འདི་དོན་ཚན་54་ནང་བལྟས་པ་ཡིན་ན་ཡང་ཚོགས་ཆུང་བཙུགས་དགོས་ཀྱི་ཡོད་རྣམ་པ་ལ་བྱས་ཡོད་རེད། འདི་རྣམ་པ་ཚོས་ཚོགས་ཆུང་བཙུགས་དགོས་ཀྱི་ཡོད་པ་ངོས་ལེན་གནང་གི་ཡིན་ནམ་མེད་ན། ད་ལྟ་ཟམ་གདོང་རིན་པོ་ཆེ་ནས་ཁོང་གི་བཀའ་འདྲི་གནང་དུས་ལ་ག་གསུང་ཡ་ཅིག་འདུག་ཨ། དེ་བསྐྱར་བཅོས་མ་གནང་གོང་གི་ག་རེ་ཟེར་དགོས་རེད། ང་ཚོ་བཅའ་ཁྲིམས་ གཉིས་པ་དེ་གཞིར་བཟུང་བྱས་ནས་འགྲེལ་བརྗོད་གནང་བ་རེད་བ། ད་ལྟའི་གི་བཅའ་ཁྲིམས་བསྐྱར་བཅོས་གནང་ཚར་འཇོག་གི་བཅའ་ཁྲིམས་ཤིག་འདུག་བ། དེའི་ནང་ལོགས་ལ་ཚོགས་ཆུང་བཙུགས་ནས་སྤེལ་ཡ་གཅིག་དང་ཚོགས་ཆུང་མ་བཙུགས་ནས་སྤྱི་འཐུས་ཀྱི་སྐུ་དབང་གི་ཐོག་ནས་ཐད་ཀར་སྤེལ་ཡ་གཅིག་གཉིས་ཡོད་རེད། ད་ལྟ་སོང་ད་ལྟའི་གི་ཐག་གཅོད་དེ་ཚོགས་ཆུང་བཙུགས་མི་དགོས་པའི་ཐོག་ནས་ཛ་དྲག་གི་ཐད་ཀར་སྤེལ་ཡ་དེ་རེད་བ། ད་ལྟའི་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་སྒང་ལ་བལྟས་པ་ཡིན་ན་ཚོགས་ཆུང་བཙུགས་དགོས་ཀྱི་རེད་ཟེར་མུ་མཐུད་གནས་བཞུགས་ཤག་གནས་བསྡད་ཤག་ད་དེ་ལ་བསམ་ཚུལ་ག་རེ་ཡོད་ན། ཚོགས་ཆུང་མ་བཙུགས་ནས་སྤེལ་ཡ་གི་ལམ་ཁ་དེ་བཅའ་ཁྲིམས་ནང་ལ་ཡོད་པ་སོང་ཙང་ངས་དེ་བཅའ་ཁྲིམས་གཞིར་བཟུང་བྱས་ནས་ཞུ་གི་ཡོད། ད་ལྟ་དྲ་རྒྱ་སྒང་ལ་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་སྒང་ལ་གཞུང་འབྲེལ་གྱི་འདི་ནང་ལ་ཚོགས་ཆུང་བཙུགས་དགོས་ཀྱི་རེད་ཟེར་ན་ད་ལྟའི་གསལ་བསྡད་ཤག་ད་དེ་ལ་དགོངས་ཚུལ་ག་རེ་ཡོད་ན། ད་ཁོང་རྣམ་པ་ཚོ་མར་ཕེབས་སོང་བ་ཡིན་ན་ཨ་ནི་ཚོགས་ཆུང་བཙུགས་ནས་ཡང་བསྐྱར་མི་འགྲོ་བདམས་ན་འགྲིག་གི་རེད་བ། སྤྱིར་བཏང་མར་སྤེལ་ཡ་ལ་གདམ་ག་གཉིས་ཡོད་རེད། ང་ཚོ་བཅའ་ཁྲིམས་རིན་པོ་ཆེ་ངས་ད་ལྟ་ཁྱེད་གཟིགས་ཀྱི་ཡིན་ན་རེད་བ། དེ་ནང་ལ་དམ་བསྒྲགས་ཅིག་ཡོད་རེད། དམ་བསྒྲགས་དེ་གི་ག་རེ་སྟོན་གྱི་ཡོད་རེད་ཞུས་པ་ཡིན་ན། ཚོགས་ཆུང་བཙུགས་མི་དགོས་པའི་ཐོག་ནས་སྤེལ་ན་ཡང་འགྲིག་གི་ཡོད་པ། ཚོགས་ཆུང་བཙུགས་ནས་སྤེལ་ན་ཡང་འགྲིག་གི་ཡོད་པ། གདམ་ག་གཉིས་ཡོད་རེད། དེ་བསྐྱར་བཅོས་ཕྱིན་ཚར་བའི་རྗེས་ཀྱི་བཅའ་ཁྲིམས་གསར་པ་དེ་རེད། ད་ལྟ་བེད་སྤྱོད་གནང་བཞིན་པ་དེ། ལགས། ད་འདི་ལ་དེ་བོད་མིའི་དྲ་རྒྱ་ད་གཞུང་འབྲེལ་གྱི་འདི་ནང་ལ་འགྱུར་བ་གཏོང་དགོས་ཞུ་གི་བ། གཞུང་འབྲེལ་དྲ་རྒྱ་ནང་གི་འདི་ད་ཁོ་གཞུང་འབྲེལ་གྱི་དྲ་རྒྱ་དེ་རེད། ཡིན་པ་ཡིན་ན་དེ་ནི་འདི་ང་ཚོ་གི་འགྲིག་གི་རེད་མ་རེད་གང་ཞུ་ཡ་མེད། ཁོ་རང་བཀོད་གནས་གཅིག་གི་བཀོད་པ་རེད་བ། ངས་ཚིག་ཐག་ཆོད་པོ་ཐོག་ནས་ཞུ་ཐུབ་ཡ་དེ་བཅའ་ཁྲིམས་རིན་པོ་ཆེ་གཞི་བཞག་པའི་ཐོག་ནས་ཞུ་གི་ཡོད། ང་ཚོ་གི་སྲུང་སྐྱོབ་བྱེད་ཡ་དེ་བཅའ་ཁྲིམས་རིན་པོ་ཆེ་རེད་བ། དེ་འདྲ་ཡིན་དུས་ལ་ག་བཅའ་ཁྲིམས་རིན་པོ་ཆེ་ནང་ལ་དམ་བསྒྲགས་དེ་ཡོད་པའི་གཞུག་གུ། ཚོགས་ཆུང་མ་བཙུགས་ནས་སྤེལ་ཡ་དང་ཚོགས་ཆུང་བཙུགས་ནས་སྤེལ་ཡ་ལམ་ཁ་གཉིས་ཡོད་རེད། དེ་ང་བཅའ་ཁྲིམས་ད་ལྟ་དེ་འཁེལ་བསྡད་ཡོད།